གཅིག་དགོས། ཨ་ཡ་ཡ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Good morning, good afternoon, good evening. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་སྒྲུང་ཆུང་ཆུང་ཅིག་བཤད་དགོས་བསམས། ད་ལྟ་5G Huawei 5G network telecommunication ཅིག་འདུག་འོ་འདི་དང་འབྲེལ་བའི་ཅིག་སྐད་ཆ་བཤད་དགོས་བསམས་སོང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། སན་ཌེ་སྤྲོ་བོ་ཡོང་བའི་རེ་བ་ཡོད། ད་ངེད་ཀྱི་སྒྲུང་འདི་བཤད་ཡིན། ད་ད་ལྟ་འདི་5G network འདི་ད་ལྟ་Huawei ལབ་ཡས་འདུག་འོ་སྟོབས་དགའ་བཀྲ་ཤིས་བདེ་ལེགས། Good morning, good morning. ཚང་མ་good morning ཡིན་ད། ཨ་ནི་རྒྱ་མི་གི་Huawei ལབ་ཡས་འདི་ད་ལྟ་འཛམ་བུ་གླིང་ནང་ལ་སྐད་གྲགས་ཆེན་པོ་ག་འདྲས་ཆགས་རེད། ཨ་ནི་འདི་ཁོང་ཚོ་ད་འདི་འདྲ་བོ་རྐྱང་རྐྱང་ཚོང་གི་ལས་ཀ་ཚང་མ་ད་ལྟ་བར་དུ་རྒྱ་ནག་གི་ཚོང་འབྲེལ་ཆེན་པོ་ཆགས་ཡས་ཚང་མ་འདི་འདྲ་རང་བརྒྱུད་ནས་ཆགས་རེད། ད་འདི་དཔེ་གཅིག་རེད། ད་རེས་འདིར། Huawei སྐད་གྲགས་ཆེན་པོ་ག་འདྲས་ཆགས་རེད་ལབ་ན། ང་ཚོའི་Nortel Net Canada Technology Industry ཅིག་ཡོད་རེད། Nortel ལབ་ནས་Northern Telecommunication། འདི་སྔོན་མ་སྤྱི་ལོ་1895ནས་ཁ་ས་ཀེ་ན་ཌ་ལ་ཡོད་རེད། འདི་སྔོན་མ་མོན་ཊི་རེལ་ལ་ཡོད་རེད། དང་པོ་འདི་བེ་སི་འདི། དེ་ནས་ག་ལེ་ག་ལེ་ག་ལེ་Nortel འདི་1895ནས་རེད་བ། ད་ལྟ་འདི་འདུག་བ། ཨ་རི་ལ་ཁ་ས་AT&T། ཨ་ནི་ང་ཚོ་ཀེ་ན་ཌ་ལ་ད་ལྟ་Bell། འོ་འདི་ཚོ་རེད། ད་ད་སྔོན་མ་ཕྱི་ལོ་1895ནས་བྱས་ཡོད་རེད། ད་ལྟ་བར་2000 བར་དུ་ཡོད་རེད། 2009བར་དུ། འདིའི་ཀམ་པ་ནི་འདི་ཨ་ནི་དཔེ་མ་སྲིད་ཆེན་པོ་འཛམ་བུ་གླིང་ནང་ལ་ཁྱབ་བསྡད་ཡོད་རེད། Northern Telecommunication འདི་འཛམ་བུ་གླིང་ནང་ཡོད་རེད། ཨ་ནི་འདི་དུར་བ་ཁ་ས་ལས་བྱེད་འཛམ་བུ་གླིང་གི་ནང་ལོགས་ལ་ཁོང་ཚོས་ད་ལྟ་འདི་Northern Telecom གི་ནེ་ཊི་ཝོག་གི་ལས་བྱེད་རོ་འབུམ་གཅིག་ཡོད་རེད་ད། ལས་བྱེད། ཨ་ནི་market cap reach$283 billion ཡོད་རེད། ད་Northern Telecommunication འདི་ང་ཚོ་ཀེ་ན་ཌ་གི། ཨ་ནི་ཕྱིས་སུ་ད་ལྟ་འདི་མི་སི་ས་ག་ལ་སྤོས་རེད་དེ། ཧེཌ་ཀོ་ཊར་འདི། ཨ་ནི་མི་སི་ས་ག་ལ་ལོ་མང་པོ་བཞུགས་བསྡད་རོ། ལོ་ཕལ་ཆེར་90བསྡད་ཡོད་ཀྱི་རེད་ཕལ་ཆེར། 80 གྱ་གྲངས་ཤིག་བསྡད་རེད། ད་དང་པོ་ཉིད་ལ་ནོ། དང་པོ་ཁོ་ཚོས་ཀྱི་ལོ་2004ལ་ཁོ་ཚོས་ཀྱི་ཧ་གོ་རེད། ད་ག་རེ་ཧ་གོ་རེད་ཟེར་ལབ་ན། ད་ལྟ་ཨེག་ཛི་ཀིའུ་ཊིབ་དང་CEO, Chief Executive Officer ཁོ་ཚོ་གི་ཕའིལ་ཚང་མ་རྐུ་མ་རྒྱག་པ་ཁོ་ཚོས་ཧ་གོ་གི་རེད། ད་ག་བ་ནས་རྐུ་མ་རྒྱག་གི་ཡོད་ཧ་གོ་གི་མ་རེད། ད་ཧེ་ཀར་གྱིས་ཧེག་བྱས་ནས། ཨ་ནི་ག་ལེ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 ་ག་དུས་ཧ་གོ་རེད་ཟེར་ལབ་ན་2000། ད་འདི་འདྲའི་ཞིག་འགྲོ་དེར། ད་འདི་འདྲའི་ཞིག་འགྲོ་དེར་ཁོ་ཚོས་ཀྱི་རྩད་གཅོད་བྱེད་མ་ཐུབ། ཨ་ནི་འདི་འདྲའི་ག་ལྷེང་ནས་2009ལ། ཨ་ནི་ཁོ་ཚོས་ཀྱི་ད་མིག་མཐོང་ལག་ཟིན་ལབ་རོ། ད་ཚང་མ་ཕའིལ་ཁོ་ཚོས་ཀྱི་ཧེག་བྱེད་ཀྱི་ཡོད་པ་དང་། ཨ་ནི་ག་ནས་ས་ཆ་ག་ནས་ཡིན་མིན་ཚང་མ་ཧ་གོ་རེད། ད་རྒྱ་ནག་ནས་ ད་ལྟ་རྒྱ་ནག་གི་ཧེ་ཀར་འདི་རྒྱ་ནག་ནས་ཡིན་པ་གི་ཁོང་ཚོ་གི་དཔེ་མངོན་གསལ་དོད་ཧ་གོ་ར་ད། ཡིན་ནས་ཧ་གོ་དུས་སྒང་ལ་འདི་སྐབས་ལ་ད་ཁོང་ཚོ་གི་ད་ཅིག་ག་ལོར་ད་ག་འདྲས་ཟིན་དགོས་ཡོད་མེད་ཅིག་ཐབས་ཤེས་བྱེད་དུས་སྒང་ལ་རྒྱ་ནག་དང་ཡར་མར་འདི་བྱེད་དུས་སྒང་ལ་ཁོང་ཚོ་གི་ལམ་སང་ག་རེ་བྱེད་རེད་ལབ་ན། ད་རྒྱ་མི་གི་འཛམ་བུ་གླིང་ནང་ལ་ད་ལྟ་Economic Espionage ལབ་ཀྱི་འདུག་ཨ། སོ་པ། དེ་འདྲའི་དཔལ་འབྱོར་གྱི་སོ་པ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་དང་མཁས་པ་མང་པོ་བཞུགས་འདུག་ཨ། འཛམ་བུ་གླིང་ག་ས་ག་ལ་ཊེག་ནོ་ལོ་ཇི་ག་བ་ལ་སྐད་གྲགས་ཆེ་ཡོད་ན་འདི་ཁོང་ཚོ་གི་རྐུ་མ་རྒྱག་གི་འདུག་ཨ། ལམ་སང་རྒྱ་མི་ཁོང་ཚོ་གི་དམིགས་ཡུལ་ད་ད་ག་རང་རེད་འདུག་ཨ། རྐུ་མ་རྒྱབ་བཟོས། རྐུ་མ་རྒྱབ་བཟོས། འདི་འདྲའི་རྐྱང་རྐྱང་ཕྱིན། ད་ལྟ་བར་དུ་2020བར་དུ་ལ། December་2019བར་དུ་ལ་ད་འཛམ་བུ་གླིང་ནང་ལ་དཔེ་ཚོང་གི་འདི་ལས་ཀ་འདི་ད་རི་འདྲ་བོ་ཡ་དཔེ་ཁོ་རང་འདི་འདྲ་འགྲོ་ར་ཁེ་བཟང་ད་ཁོང་ཚོ་ལུང་པ་གཞན་པ་ཚང་མ་ཁེ་བཟང་ཡོད་མ་རེད་ད་ཞེ་དྲག་བརྩིས་ན་ཁོང་ཚོ་བརྩིས་ན། ད་ལྟ་བར་དུ་ད་འཛམ་བུ་གླིང་གཉིས་ཚེ་གཅིག་ག་འདྲ་ཆགས་རེད་ལབ་ན་ད་ལྟ། ཚོང་འབྲེལ་གྱི་སྒང་ལ་རྐུ་མ་རྒྱག་མང་པོ་བྱེད་དུས་སྒང་ལ་ད་འདི་གི་སྒྲུང་འདི་ཐུ་ཡས་འདི་ད་ལྟ་ན་ནིང་Security Forum ད་ལྟ་Halifax ལ་ཚུགས་སོང་ཨ། སྲིད་སྐྱོང་ཕེབས་སོང་ཨ། འོ་དེ་ནས་སྲིད་སྐྱོང་གིས་གསུངས་སོང་ཨ། བཀའ་སློབ་ནང་ཚང་མ་གསལ་བོ། Security Forum ག་ཚད་ཉེན་ཁ་ཆེ་མོ་རྒྱ་དམར་འོ་འདི་ཐུག་འོར་ད་འདི་སྒྲུང་འདི་འོ་འདི་ངེད་ཀྱི་ད་འཕྲོས་འདྲ་བོ་ཅིག་རེད་བ། ད་2009ཧ་གོ་དུས་ཁོང་ཚོ་གི་ལམ་སང་ཧེ་ཀར་གི་2009ལ་ཁོང་ཚོ་ཧ་གོ་དུས་གང་ལམ་སང་ཁོང་རང་ཁོང་ཚོ་ཊེག་ཊིག་ཅེན་ཇི་བྱས་ད་སྲིད་ཇུས་དེ་འགྱུར་བ་བཏང་བྱས་ག་རེ་བྱས་རེད་ལབ་ན། ད་ལྟ་Nortel Company ད་རྒྱ་ནག་ལ་དཔེ་ཆེན་པོ་ཅིག་ཡོད་རེད་བ། དེའི་ནང་ལ་ཁོང་ཚོ་གི་འདི་ནས་ནི་བེད་སྤྱོད་བཏང་ནས་ལས་ཀ་བྱེད་མཁན་དང་ནི་གཞུང་མཉམ་པོ་ལ་འདི་བྱས་བྱས་བེད་སྤྱོད་བཏང་ཡར་མར་ཡར་མར་བྱེད་དུས་གང་ལ་གང་ལྟར་རྡོག་རྡོག་དེ་2009ལ་Nortel Company འདི་ད་bankruptcy file བྱས་རེད་ད། ཕུང་གུ་ཐོན་རེད་ད། གཙང་མ་གཙང་རྐྱང་ཁོ་stock market ལ་རོ་སྒོར་མོ་གཅིག་ལས་པེ་ཤ་ཉུང་བ་ཆགས་རེད་ད། ཡིད་ཆེས་ཀྱི་འདུག་ཀམ་པ་ནི་སྐད་གྲགས་ཆེན་པོ་འདི་འདྲ་གཅིག་རོ། 2009ལ་ཕུང་གུ་ཐོན་རེད་ད། མི་འབུམ་གཅིག་གི་ལས་ཀ་ཤོར། ཨ་ནི་པེན་ཤིན་རྒན་ཕོགས་ཚང་མ་བརླག་དཔེ་མ་སྲིད་དཀའ་ངལ་ཆེན་པོ་བཟོས་རོགས། འཛམ་གླིང་ནང་བརྡབ་གསིག་ཞུ་བཏང་རོགས་ད། ལས་ཀ་བྱེད་མཁན་འབུམ་གཅིག་ཡོད་རེད་འཛམ་བུ་གླིང་ནང་། དེ་གོས་ཀྱི་རྒྱ་ཆེན་པོ་རེད་དེ། ཏག་ཏག་བཟོས་ཤག་2009ལ། བོང་གུ་བོང་སང་བཟོས་ཤག་ད་Nortel ལབ་ཡ་དེ་ཡོད་མ་རེད། ད་བཀྲ་ཤིས་བདེ་ལེགས་ཆགས་ཚར། ད་ལྟ་ང་ཚོ་དེ་ལ་ད་private ད་ལྟ་དེ་ག་ས་དེ་corporation དེ་Bell ཡོད་རེད། ཨ་ནི་Bell གི་འོག་ལ་ལས་ཀ་བྱེད་མཁན་མང་པོ་འདུག་ད་ལྟ་Rogers ད་མང་པོ་ཞིག་འདུག་འོ་དེ་འདྲ་རེད། ད་དེའི་སྒྲུང་དེ་དེ་འདྲས་རེད། ཨ་ནི་2000ཁོང་ཚོ་མར་ཟག་པ་དང་2000ནས་2010བར་དུ་ལ་ད་ཁོང་ཚོ་གི་རྐུ་མ་བརྒྱབ་བྱས་ཨ་ནི་IP theft ལབ་ཀྱི་འདུག་འདི་ལ་intellectual property theft། ད་ཁོང་ཚོ་གི་འདི་ཚང་མ་ཧེག་ཊེག་ནོ་ལོ་ཇི་ཚང་མ་རྐུ་མ་བརྒྱབ་ཚང་མ་བྱས་ནས་2010ལ་འཛམ་བུ་གླིང་2000ནས་2010ནང་ལ་ཁོང་ཚོ་གི་འཛམ་བུ་གླིང་ནང་པུ་ར་ཚོང་འདི་ཨ་ཝེ་འདི་ཁྱབ་རེད་ད། ལོ་10གི་ནང་ལོགས་ལ་རོ། འདི་འདྲའི་ཤུགས་ཆེན་པོ་ཁྱབ་ཐུབ་གང་ལ་ད་Nortel ལོ་100གི་འདི་ཡོད་བ་འདི་ག་ས་ལོ་100མ་རེད་དགོངས་དག་ལོ་1895ནས་ད་ལྟ་བར་དུ་2019བར་དུ་ལ་གི་ལོ་ག་ཚོད་འགྲོ་གི་ཡོད་རེད་ད། འདི་ག་གི་དཀའ་ལས་རྒྱག་རྒྱུ་ཁོང་ཚོ་ལོ་10ནང་བཟོས་རེད་ད། ལོ་10ནང་། ཨ་ནི་2010ནང་ལ་the company was listed in Global Fortune 500 Corporation ནང་ལ་ཁོང་ཚོ་ཐོན་རེད་ད། ལིསྟ་ནང་ལ། འཛམ་བུ་གླིང་ནང་ལ། འདི་ག་གི་ཁ་ལོར་ད། ཁེ་བཟང་དང་ཤུགས་ཆེན་པོ་ཆགས་རེད་བ། སྐད་གྲགས་ཆེན་པོ་ཀམ་པ་ནི་དེ། ཡིན་ཡང་ག་རེ་རྐུ་མ་རྒྱག་རོགས་ཁོང་ཚོས། འོ་དེ་འདྲ་ཆགས་རེད། Northern Telecommunication ང་ཚོ་ཁེ་ན་ཌ་གི་telecom giant telecommunication technology དེ་བོང་གུ་བཏོན་རེད་ཁོང་ཚོ་གི་རྐུ་མ་རྒྱག་ནས། ད་ཨ་ཝེ་དེ་ག་འདྲ་ཀམ་པ་ནི་དེ་འགོ་བཙུགས་འདུག་ལབ་པ་ཡིན་ན་1987ལ་འགོ་བཙུགས་ཤག་འདི་རེད་ཤག་ད་ལྟ་འདི་Ren Zhengfei ལབ་ཀྱི་འདུག་ཁོ་ཕའུན་ཌར་འདི་1987ལ་འགོ་བཙུགས་ཤག་ཨ་ཝེ་ཀམ་པ་ནི་འདི། འདི་དུས་ཚོང་ག་རེ་རྒྱག་གི་འདུག་ལབ་ན་ཁོས་ཀྱི་དང་པོ་འདི་ལ་འདི་རེད་ཤག་སེལ་ཕོན་གྱི་བ་ཊན་འདུག་བ་ཊན། འོ་བ་ཊན་འདི་འདྲ་བཟོ་གི་འདུག་ཁོ་electronic equipment འདི་འདྲ། བ་ཊན་དེ་འདྲ་མ་གཏོགས་དཔེ་ཆུང་ཆུང་རེད་ཤག་ཁོ་ག་རེ་འདུག་ལབ་ན་ད་ལྟ། Former Chief of the Deputy Regiment of People Liberation Army། ཁོ་འདིར་དོ་དམག་དཔོན་དམག་ཟུར་ཅིག་རེད་དོ། རྒྱ་ནག་དམར་ཤོག་གི་དམག་དཔོན་རེད་དོ། སྐུ་མཁྱེན་འདི་ཤེར་བྱེད་རོགས་བྱེད་ཨ། ངས་གལ་ཆེན་པོ་ཤེས་ཀྱི་ཡོད། ད་ལྟ་འདི་སྐུ་མཁྱེན་ཤེར་བ་ཊན་དོ་ཤེར་མནན་རོགས་གནང་། ཐུགས་རྗེ་ཆེ། ཨ་ནི་མི་ཁ་ཤས་ཧ་གོ་ན་ཡག་པོ་འདུག་ཨ། འདི་ཨའི་ཝེ་ཨའི་ཝེ་ལབ་ནས་སྐད་གྲགས་ཆེན་པོ་ཞུས་འདུག་ག་རེ་ཡིན་ན་བསམ་གི་རོགས། ཁོང་ཚོ་ཧ་ཅིག་ཧ་གོ་ན་ཡག་པོ་འདུག་ཨ། འོ་འདི་ཨའི་ཝེ་འདི་ཨ་ནི་ཕྱི་ལོ་1987་ལ་བྱས། ཨ་ནི་འདི་དུས་ད་ལྟ་ད་ཁོང་ཚོ་གིས་རྐུ་མ་བརྒྱབ་བསྡད་པའི་སྐབས་ལ་2004་ནས་2009་བར་རྐུ་མ་བརྒྱབ་བསྡད་པའི་སྐབས་ལ་ད་ཁོང་ཚོ་ཚོང་ཡར་འབར་ཡོང་དུས་སྒང་ལ། ཨ་ནི་ཊེག་ནོ་ལོ་ཇི་ཚང་མ་རྐུ་མ་བརྒྱབ་ན་ཁོང་ཚོ་གིས་ད་ཡར་རྒྱས་བཏང་བྱས་ཌེ་ཊ་ཚང་མ་འདི་བྱེད་དགོས་ར་བེད་སྤྱོད་བཏང་འདུག་ད་ཁེ་ན་ཌ་གི་ཟིན་མ་ཐུབ་ཡ་འདི་ད་ལྟ་ལུང་པ་ད་ལྟ་Five Eyes Intelligence Alliance ཡོད་ར་བ། རྒྱལ་ཁབ་ལྔ་འདི། འདི་དང་ཨ་ནི་ཁེ་ན་ཌ་གི་དམིགས་སུ་བཀར་བའི་གི་ཟིན་མ་ཐུབ་པའི་རྒྱུ་མཚན་འདི་འདི་རེད། གཅིག་ཁྲིམས་ཀྱི་ནང་ཡིན་ན་ད་དཔེར་ན་དཔེ་ག་འདྲ་བཞག་དགོས་རེད། ཡ་དཔེ་ཆུང་ཆུང་ཞིག་ད་ནོར་མལ་ཅིག་ཨེག་ཛམ་པལ་ཅིག་བཞག་པ་ཡིན་ན། རུམ་གཅིག་གི་ནང་ལ་རུམ་མེཊ་མི་གཉིས་མཉམ་པོ་བསྡད་ཀྱི་ཡོད་ན་རུམ་མེཊ་བྱས་བྱས་རོ། ད་མི་གཉིས་མ་གཏོགས་ཡོད་མ་རེད་ཁང་པ་འདི་གི་ནང་ལ་རོ། ད་མི་གཅིག་གིས་མི་སི་ཊར་ཨེ་དང་མི་སི་ཊར་བི། མི་སི་ཊར་ཨེ་གི་ཅ་ལག་ཅིག་བརླག་རེད་ད། ད་ཁྱེར་མཁན་སུ་ཡོད་རེད་ད། མི་གཅིག་མ་གཏོགས་ཡོད་མ་རེད་བ་ད། བྱེད་དུས་སྒང་ལ་ད་ཁོ་ཡིན་ཤག་ཤག་རེད་བ་ཡིན་ཡ། ཁོས་རྐུ་མ་རྒྱག་ལ་འགྲིག་གོ་རེད་བ། ད་ཁྲིམས་ལ་ཐུག་པ་ཡིན་ན། ཁོས་ཀྱིས་ངའི་ཅ་ལག་ཁྱེར་ནས་རྐུ་མ་བརྒྱབ་སོང་ལབ་ན། ཁྲིམས་ཀྱིས་ག་རེ་ལབ་གི་རེད་ཟེར་ལབ་པ་ཡིན་ན། འོ་རྐུ་མ་རྒྱག་པ་ཁྱོད་དཔང་པོ་ག་རེ་ཡོད་ཟེར་ལབ་གི་རེད། རོ། Witness proof། འདི། ཡ། ཁོས་ཀྱིས་ཁྱེར་སོང་ཐག་བཅད་ཐུབ་ཡ་གི་ཁྲིམས་ཀྱི་འགྲོ་སྟངས་ནང་འདི་འདྲ་ཡོད་མ་རེད་བ། བྱས་ཙང་ཁོ་རྐུ་མ་ཡིན་པ་ཁྱབ་ཀྱི་ཡོད་མ་རེད། འདི་དང་གཅིག་པ་གཅིག་རྐྱང་ཁེ་ན་ཌ་ཟིན་ཐུབ་ཡོད་མ་རེད། ད་གང་ལྟར་རྡོག་རྡོག་བཤད་ན་ཁོང་ཚོ་གི་ཊེག་རྐྱང་རྐྱང་བྱས་བྱས། ཡར་མར་བྱེད་དུས་སྒང་ལ་གང་ལྟར་ཁོང་ཚོ་གིས་ག་རེ་ཧ་གོ་སྡོམ་རྒྱག་རེད་ལབ་ན་འཛམ་བུ་གླིང་གི་ནང་ལ་ནོར་འཁྲུལ་འདི་རྐུ་མ་རྒྱག་པ་དེ་ཀོ་ཨིན་སི་ཌེན་ཊི་རེད་མི་འདུག་འདི་ག་ལོར་ད། ཚོང་ཤི་བྱས་རྐྱེན་ངན་འདི་འདྲ་རེད་མི་འདུག་འདི་མིག་མཐོང་ལག་ཟིན་ཁོ་རང་ད་མི་ཚང་མ་གིས་མཐོང་རེད། ད་འདི་ཧ་གོ་རེད། འདི་ཊེག་ནོ་ལོ་ཇི་འདི། ཨ་ནི་ང་ཚོ་བྷེ་ལེག་བྷེ་རི་སྐད་གྲགས་ཆེན་པོ་གང་ཚོ་བཞག་བདག་ལ་ཟ་སོ་གཅིག་པ་གཅིག་རྐྱང་ཊེག་ནོ་ལོ་ཇི་ཁོ་རང་རྐུ་མ་རྒྱག་ནས་ཨེ་འདྲ་བྱེད་དུས་སྒང་ལ་ད། འདི་སྤོ་ལགས་འདི་ད་ལྟ་འདི་དམག་དཔོན་འདི་ཡར་འཕར་བྱས་ག་ས་ཚོང་ཤུགས་ཆེན་པོ་ལ། ཨ་ནི་2012་ལོ་ལ་ད་ཨེ་རིག་སན་ལབ་ཡ་ཅིག་བ་དང་པོ་ཕོན་ཐོན་སོང་བ་ཉི་མ་ཨེ་རིག་སན་ལབ་ནས་ང་ཚོ་རྒྱ་གར་ལ་མོ་བൈལ་དང་པོ་ཐོན་དུས་ཨེ་རིག་སན་ཐོན་མ་ཟད། འོ་དེ་ཚོ་ཁོང་ཚོས་ཉོས་ཤག་ད། རྒྱ་ནག་ནང་ལ་ཨེ་རིག་སན་འདི་ཆེ་ཤོས་རེད་དོ། ཁོས་ཀྱིས་ཉོས། དེ་ནས་ཉོས་བྱས། ད། འཛམ་བུ་གླིང་ནང་ཁྱབ་ཡོང་དུས་སྒང་ལ། ཁེ་ན་ཌ་གི་Giant Market Telecommunication Public Market Telecommunication འདི་རྒྱ་ནག་གིས་ག་འདྲ་བྱེད་རེད་ལབ་ན། Public Property འདི་ཁོང་ཚོ་གིས་ཉོས། ད་འདི་ལ་ཀོམ་པི་ཊི་ཤན་དེ་འདྲ་ཡོད་མ་རེད། ག་འདྲ་ཡོད་མ་རེད་ལབ་ན། ཁོ་ཉོ་དུས་སྒང་ལ་ག་རེ་བྱེད་རེད་ལབ་ན་ཁོང་ཚོ་ག་རེ་ལབ་རེད་ལབ་ན། ང་ཚོ་འདི་ཉོས་བྱས་མར་ཀེཊ་གི་པ་རའི་སི་སྒོར་མོ་1་ཡིན་ན་རོ། ང་ཚོ་པེ་ཤ་40་མ་གཅིག་ཅག་བྱེད་ཀྱི་མེད་ལ། ད་སུས་ཀོམ་པི་ཊི་ཤན་བྱེད་ཐུབ་རེད། ད་དེ་འདྲ་ཧྥི་རི་ལ་འདྲ་བོ་རོ་ད། ཨ་ནི། ད་ཁོང་ཚོས་ཀྱི་ད་རེད། ད་འདི་ཚང་མ་ཁོང་ཚོས་ཉོས་རེད། བརྒྱ་ཆ་40་མ་གཏོགས་ཅར་བྱེད་དགོས་མ་རེད་ད། ཨན་ཌར་ཅར་ད། དཔེར་ན་ཚོང་གཅིག་ལ་སྒོར་མོ་100་ག་ཅིག་ཅ་ལག་གཅིག་ལ་རོ་སྒོར་མོ་40་མ་བཙོང་གི་མེད་ལབ་ད། འདི་ལབ་དུས་ཁོ་འཛམ་བུ་གླིང་སུ་གང་གི་ཁ་གཏད་བཅག་ཐུབ་མ་རེད་ད་འདི། ཁོང་ཚོ་ད་རེད་ད་པོ་རོ་པར་ཊི་འདི། ཚང་མ་ཁོང་ཚོ་ད་ལྟ་ཁེ་ན་ཌ་ནང་ལ་དེ་འདྲའི་ཤུགས་ཆེན་པོ་ཆགས་འདུག་ཨའི་ཝེ་འདི། 2017་ལ་ཨ་རི་གིས་བཀག་འགོག་བྱས་རེད། བོད་འདི་ཁ་ས་ཁེ་ན་ཌ་ལ། ཁེ་ན་ཌ་ཡང་པ་རའིམ་མི་ནིས་ཊར་ད་ལྟ་པ་རའིམ་མི་ནིས་ཊར་ལི་བྷ་རལ་རོ་གོ་བར་མེན་ཊི་འདི་ཚོ་ང་ཁྱོན་ནས་སྣང་བ་འགྲོ་གི་མེད། གང་ཡིན་ཟེར་ན་རྒྱ་ནག་ལ་དཔེ་མ་སྲིད་ཀྱི་འདི་བྱེད་མཁན་རེད། རོགས་པ་ཤུགས་ཆེན་པོ་བྱེད་མཁན་རེད། དཔེ་མ་སྲིད་ཤུགས་ཆེན་པོ་བྱེད་མཁན་རེད། ད་འདི་ནང་ནས་ཤུགས་ད་ག་སེ་དེ་འདྲ་མ་རེད། ཨོ་ལི་བྷར་གཞུང་འདི་ཡག་པོ་ཞེ་དྲག་ཡོད་མ་རེད། ད་ལྟ་བར་དུ་གང་ཡིན་ཟེར་ན་པ་རའིམ་མི་ནི་སི་ཊར་ད་ལྟ་སྔོན་མ་70སྐབས་ལ་ད་ལྟ་ཀྲུ་ཌོ་གི་པ་ཕ་འདི་ཁེ་ན་ཌ་གི་པ་རའིམ་མི་ནི་སི་ཊར་རེད་སྔོན་མ། ཁོས་གི་ད་ལྟ་རྒྱ་ནག་གི་འབྲེལ་བ་འདི་དཔེ་མ་སྲིད་ཁེ་ན་ཌ་འདི་དཔེ་ཤུགས་ཆེན་པོ་རེད། འབྲེལ་བ་དཔེ་ཡག་པོ་ཡོད་རེད་ཁོང་ཚོ། དཔལ་འབྱོར་གྱི་ཐོག་ལ་ད་ལྟ་བར་དུ་ཁེ་ན་ཌ་ཡར་རྒྱས་འགྲོ་ཡ་ཅིག་ད་ཁོང་ཚོ་གི་ཞེ་པོ་ཅིག་རོགས་པ་བྱེད་ཀྱི་ཡོད་རེད་ད། སྤྲད་ཀྱི་ཡོད་རེད་ད། ད་མགུ་སྤྲད་ཀྱི་ཡོད་རེད་ད། རྡོག་རྡོག་བཤད་ན་རྩིབ་མ་བཅག་གི་ཡོད་རེད་ད། ཁེ་ན་ཌ་ལ་གཞུང་འདི་དཔེ་མ་སྲིད་ཀྱི་འདི་ཆགས་ཀྱི་ཡོད་རེད་ད། མ་འོངས་པ་ལ་གནོད་ཆེན་པོ་སྐྱེལ་གྱི་ཡོད་རེད་ད་འདི། ད་པ་ཕ་འདི་གིས་སྔོན་མ་ད་ལྟ་UNO སིཊ་ཨེམ་བྷ་སེ་ཌར་སིཊ་སྤྲད་མཁན་འདི་སུ་རེད་ལབ་ན། པ་རའིམ་མི་ནི་སི་ཊར་ད་ལྟ་ཀྲུ་ཌོ་པ་ཕ་འདི་པེ་རི་ཀྲུ་ཌོ་ལབ་ཀྱི་རེད་བ། ཁོ་པ་རའིམ་མི་ནི་སི་ཊར་ཡིན་དུས་སྒང་ལ་ད་ལྟ་འདི་UNO སིཊ་སྤྲད་མཁན་ཁོ་རེད། ད་ད་ལྟ་WHO གི་འདི་World Trade Organization འདི་ན་ད་འདི་ཚོ་མ་བཤད། ད་འདི་ཚོ་སྒྲུང་འདི་ཚོ་ཡང་ལོགས་ཀ་ཆགས་འགྲོ་འདུག་ཨོ་ཁེ། ཨེ་ནི་ཝེ། འོ་དེ་འདྲ་བྱས་བྱས་ད་ལྟ་བར་དུ་ད་ཨ་རི་གི་སྡིགས་མཛུབ་སྡིགས་སྒྲ་ཁོས་ལུང་པ་གཞན་པ་གིས་ལབ་ཡོད་རེད། དཔེ་ཉེན་ཁ་ལྗིད་པོ་རེད་ཤག་འདི་དངོས་གནས་ཁོ་ར་ད་རྒྱལ་ཁབ་མང་པོ་ཅིག་གིས་འདི་རྐུ་མ་བརྒྱབ་སོང་། ད་ང་ཚོ་Security Intelligence ང་ཚོ་ད་གསང་བའི་གི་ཡིག་ཆ་ཚང་མ་རྐུ་མ་རྒྱག་གི་འདུག་ཚང་མ་འདི་བྱེད་ཀྱི་འདུག་ད་ད་འདོད་འདི་ནང་ནས་ད་ལྟ་ཨའོ་ཝེ་འདི་སླེབས་ནས་བྱས་དམིགས་བསལ་གྱི་5G སླེབས་ནས་བྱས་དཀའ་ངལ་དཔེ་ཆེན་པོ་བཟོས་རེད། ད་ལུང་པ་མང་པོ་གིས་རྐུ་མ་རྒྱག་རེད། ཁོང་ཚོ་གིས་ཧེག་བྱས་ནས་བྱེད་འདུག་ག་ལ། ད་ག་རེ་ཆགས་རེད་ལབ་ན། ཨོ་ཁེ། དེ་ནས་ཁོང་ཚོ་གིས་ཨོ་ཁེ་རྐུ་མ་རྒྱག་ནས་ད་དེ་ནས་མ་ངེད་ཀྱི་སྒྲུང་འདི་མ་ཆད་སོང་། ངེད་ཀྱི་ག་བ་ངེད་ཀྱི་ནོཊ་བྲིས་བཞག་ཡོད་བ། ཚང་མ་པོའིན་པོའིན་པོའིན་འདིའི་སྒང་ལ་བཤད་ཡོད་བ། ཨོ་ཁེ། ད་ད་ལྟ་ལུང་པ་170ལ་ད་ལྟ་སབ་ལའི་བྱེད་ཀྱི་ཡོད་རེད། ད་ཁོང་ཚོ་གི་ཊེ་ལེ་ཀོ་མུ་ནི་ཀེ་ཤན་འདི་ཁོང་ཚོ་བཙུགས་ཡོད་རེད། ད་འཛམ་གླིང་ཚང་མ་ལ། ད་ཁེ་ན་ཌ་འདི་ལ་ད་ལྟ་ག་རེ་ལབ་རེད་ལབ་ན། ཁོང་ཚོ་གི་ཨ་རི་ལ་ད་ལྟ་གཞུང་ཁོང་ཚོ་གི་ཨའོ་ཝེ་གི་མེན་ཨོ་ཕིས་གཅིག་ཨ་རི་ལ་ཡོད་རེད། གཅིག་ཁེ་ན་ཌ་ཡོད་འདུག་ཁེ་ན་ཌ་ལ་ད་ཆེ་བཟོ་ཡ་ཆེད་དུ་ཨ་རི་ལ་བཞག་གི་མེད། ང་ཨ་རི་ནས་ད་ཁེ་ན་ཌ་ལ་སྤོ་གི་ཡིན་ཟེར་ལབ་རེད། ཁོང་ཚོ་དངོས་གནས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་ན། ཨ་རི་གི་འདི་བསྡད་བཅུག་གི་ཡོད་མ་རེད། ད་ཕར་རྒྱུགས་ལབ་ཡོད་རེད། ཨ་ནི་ཕུད་རེད། ད་ག་འདྲ་རྡོག་རྡོག་བཤད་ན་ཕུད་རེད་ཨ་རི་གི། ཨ་ནི་ཁེ་ན་ཌ་གིས་ལེན་གྱི་ཡོད་རེད་ད། ཨ་ནི་ཁེ་ན་ཌ་ལ་ད་ཚང་མས་ལབ་ཡོད་རེད། འདི་བྱེད་ཡ་ཡོད་མ་རེད་ལབ་དུས། ཁེ་ན་ཌ་ད་ད་ལྟ་ག་རེ་ཆགས་འདུག་ལབ་ན། ཁོ་པ་རའིམ་མི་ནི་སི་ཊར་འདི་མགོ་གཉིས་དཔེ་མང་པོ་འཁྲབ་བྱས་ད་ལྟ་བར་ད་ཁོ་དཀའ་ངལ་སྒང་ལ་ལྷུང་བསྡད་ཡོད་རེད། ད་ལྟ་རྒྱ་ནག་གི་སྐད་ཆ་འདི་མ་ཉན་ན་མ་འགྲིག་ཨ་རི་དང་ལུང་པ་གཞན་པ་སྐད་ཆ་འདི་མ་ཉན་ན་ཡང་མ་འགྲིག་དཀའ་ངལ་སྒང་ལྷུང་བསྡད་འདུག་ད་ལྟ་5G་སྒང་ལ་ད་ཌི་སའིཌ་བྱེད་ཐུབ་ཡོད་མ་རེད། ག་ས་ལེན་གྱི་མེད་ལབ་ཡོད་མ་རེད། ད་ལྟ་རྒྱལ་ཁབ་ལྔ་ཡོད་རེད་བ། ང་ཚོ་ཡུ་ག་རེ་རྒྱལ་ཁབ་ལྔ་རེད། རྒྱལ་ཁབ་ལྔ་ཡོད་རེད། ཨ་ནི་རྒྱལ་ཁབ་ལྔ་འདི་ང་ཚོ་རྒྱལ་ཁབ་ལྔ་འདི་ནི་ག་ས་ད་ཨ་རི་བྱས། ཨ་རི་མ་རེད། ད་ག་ས་UK་འདི་ད་རྒྱལ་ཁབ་ལྔ་འདི་five intelligence འདི། Secret Intelligence འདི་རྒྱལ་ཁབ་ལྔ་འདི་ནི་ཨ་རི། ཨ་ནི་ཨོ་སི་ཀྲོ་ལི་ཡ་བྱས། ལུང་པ་གཞན་པ་དེ་ག་རེ། ལུང་པ་ལྔ་ཡོད་ང་ཚོ། Five Intelligence། Okay, anyway། གང་ལྟར་ཁེ་ན་ཌ་གི་ཁེ་ན་ཌ་བྱས་ཡོད་མ་རེད་བ། ད་ལུང་པ་ལྔ་ནི་ལུང་པ་བཞི། ལུང་པ་གཅིག་འདི་UK་འདི་ཨིང་ལན་འདི་ག་རེ་ལབ་རེད་ལབ་ན། ད་ཁོང་ཚོ་ད་ལྟ་ཀོན་ཊི་ནིའུ་འགྲོ་བཞིན་པ་འདི་ལ་ལོ་2023ལ་ད་ཛི་རོ་ག་བཞག་གི་ཡིན། ད་བཅད་ཀྱི་ཡིན་ལབ་རེད། ད་ཁོང་ཚོ་གི་ད་ཁེ་ན་ཌ་གཅིག་པུ་ལྷག་བསྡད་ཡོད་རེད། ད་གང་ལྟར་ལུང་པ་ལྔ་ནི་རེད་བ། འོ་དེ་འདྲ་བྱས་བྱས་ད། དེ་འདྲས་ཀྱི་ཉེན་ཁ་ལྗིད་པོ་ཅིག་ག་ཆགས་བསྡད་ཡོད་རེད། 5G་འདི་དཔེ་མ་སྲིད་ཊེག་ནོ་ལོ་ཇི་དཔེ་མ་སྲིད་ཀྱི་འདི་རེད་དོ། ཨེཌ་ཝན་སི་ལབ་དགོས་རེད་བ། ད་ལྟ་5G་གི་ནང་ལོགས་ལ་ཕི་ཅར་འདི་ཚོ་རེད་བ། ད་ད་ལྟ་མར་ཀེཊ་ནང་Y5་ལབ་ཡ་འདི་སླེབས་འདུག Y5། ཨ་ནི་འདི་ནང་VR གེ་མིང་སེག་ཤན་ནང་ལ་ཨ་མ་མ་མ་VR གེ་མིང་འདི་ཚོ་ལྟ་ན་ད་དཔེ་ཁོ་ར་ཝར་ཅུ་ཨལ་འདི་ཚོ་ལྟ་ན་ད་དཔེ་ ཡ་ཡུ་ཊེག་ནོ་ལོ་ཇི་ཨེཌ་ཝན་སི་གང་བཟོས་འདུག་ཁོང་ཚོ་གི་ད་འདི་ཌེ་ཊ་ཚང་མ་ག་ནས་རེད། ནོར་ཊེལ་ནས་རེད། ང་རང་ཁེ་ན་ཌ་ཀམ་པ་ནི་གི་རེད། པུ་ར་རྐུ་མ་རྒྱག་ནས། འོ་དེ་འདྲའི་ཁོང་ཚོ་ཡར་རྒྱས་བཏང་། ད་དེ་ནས་ཨ་ནི་ཧའི་ཀར་ཊེག་ནོ་ལོ་ཇི་མོ་ཊའི་ནང་ལ་ད་ལྟ་དེ་མོ་བൈལ་གི་མཐུད་ནས་ཊེག་ནོ་ལོ་ཇི་ད་དཔེ་མ་སྲིད་ཨེཌ་ཝན་སི་བཟོས་འདུག་ཁོང་ཚོ་གི་དེ་ནང་ལ། ད་དཔེར་ན་ནེ་ཝི་གེ་ཤན་ཡིན་ན་རེད། ཨ་ནི་དེ་ནང་ལ་ད་ཅིག་ཁ་ལོག་ད་རེ་ཌི་ཡོ་ཊྲན་སི་མི་ཤན་དང་དེ་ཚོ་ག་ཅིག་སྒང་ལ་ཡིན་ན་རེད། ཨ་ནི་པེ་ར་ནོ་མིག་AR དེ་ཚོ་དཔེ་མ་སྲིད་ཀྱི་ཁ་ལོག་ད་དཔེ་ཧང་སང་ཡ་དེ་བཟོས་འདུག་ཊེག་ནོ་ལོ་ཇི་དེ་5G་དེ། ད་འདི་ལ་ནི་5G་དེ་གཟུགས་པོ་ལ་གནོད་པོ་ཡོད་རེད། བྷི་རེན་ལ་གནོད་པོ་ཡོད་རེད་ལབ་པ་རེད། ཁ་ཤས་ཀྱི་གནོད་པོ་ཡོད་མ་རེད། ད་དེ་འདྲའི་འགྲོ་བསྡད་ཡོད་རེད། ད་ལྟ་འདི་ཏག་ཏག་ཅིག་བཤད་ཐུབ་མི་འདུག་ཡིན་ན་ད་ཧྭ་ཝེ་ཀམ་པ་ནི་འདི་འོང་དེ་ད་རྒྱལ་ཁབ་170ལ་ད་ལྟ་telecom equipment manufacturing in the world འདི་ཆགས་བསྡད་ཡོད་རེད། ད་དེ་ག་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། ཁོང་ཚོ་གི་པེ་ཤ་ད་ལྟ་net income, net income རེད་ད། 8.97 billion dollars རེད་བ། Total asset ག་ཚོད་འདུག་ལབ་ན་122.94 billion། དེ་ག་ཆེན་པོ་ད་ལྟ་འདི་ཌི་སེམ་བར་གྱི་2019་ཌི་སེམ་བར་ལ་རེད། འདི་སི་ཊེ་ཊི་སི་ཊིག་འདི་ད་སི་ཊེ་ཊི་སི་ཊིག་ས་འདི་བ་ཇེཊ། ཨ་ནི་ལས་བྱེད་ག་ཚོད་འདུག་ལབ་ན་100,094་འདུག་ཝར་ལྡ་ཝའིཌ་ལ། ད་རྒྱ་མི་ལག་ཁ་ཡ་རེད་འདུག་ད། ད་རྙོག་དྲ་ག་རེ་ཆགས་ཡོད་ལབ་ན་ཁེ་ན་ཌ་གི་ད་ལྟ་འདི་མཁར་དེ་གཅིག་ད་ལྟ་2018ལ་ད་ལྟ་པ་ཝ་ཕའུན་ཌར་འདི་པ་ཝ་རེད་བ། ད་ལྟ་པ་ཝ་འདི་ཛན་ཧྥེན་ལབ་ཡིན་འདི། ཁོའི་གི་བུ་མོ་འདི་ད་འདི་རེད། ད་ལྟ་CFO་རེད། ད་ལྟ་Chief Financial Officer བུ་མོ་འདི་མེང་ལབ་ཡིན་འདི། ད་ལྟ་ཁེ་ན་ཌ་ཝན་ཀུ་ཝར་བསྡད་ཀྱི་ཡོད་རེད། ཁང་པ་ཡོད་རེད། དཔེ་མ་སྲིད་ས་ཆ་ཆེན་པོ་མེན་ཤན་ཉོས་འདུག་བ་ཕ་གི་ལ། མི་ལི་ཡན་ག་ཚོད་སྤྲད་ནས་གང་ལྟར་2018ནས་ཨ་ནི་ཨ་རི་གི་ག་རེ་ལབ་རེད་ལབ་ན་ང་ཚོ་ལ་རྩིས་སྤྲད་ཤོག་མོ་བཙོན་ཁང་བདག་གི་ཡིན། 5G་གི་དེ་ག་རེ་བྱས་རེད་ལབ་ན་རྙོག་དྲ་དེ་ཨི་རན་ལ་མོས་གི་འདི་བྱེད་དོ་ཚོང་འབྲེལ་བྱེད་དོ་ཨ། པེ་ཤ་ཕོན་ཆེན་པོ་ཅིག་ད་ལྟ་HSBC་ལབ་ཀྱི་རེད་བ། ད་ལྟ་དེ་བེང་དེ་ཨ་རི་གི་བེང་། དེ་ནས་ནི་ཁོང་ཚོ་པེ་ཤ་ཕོན་ཆེན་པོ་ཞེ་པོ་ཅིག་ཊྲན་སེག་ཤན་བྱེད་དུས་མོས་གི་མ་བིན་བཤད་བྱས་ཨ་ནི་ཨི་རན་ལ་འབྲེལ་བ་ཚོང་འབྲེལ་བྱས་འདུག་གང་ལ། རྒྱལ་ཁབ་ཀྱི་ཊེ་རེཌ་གི་འདི་ཡོད་རེད་བ། སྒྲིག་གཞི་ཡོད་རེད་བ། ཨ་རི་གི་སྒྲིག་གཞི་ནི་སྒེར་ད་ཁོང་ཚོ་ཚོང་འབྲེལ་བྱེད་ཆོག་དང་མ་ཆོག་གི་སེང་ཤན་ཡོད་རེད་བ། དེ་ཨ་རི་གི་ཁྲིམས་ནས་འགལ་འདུག་གང་ལ། ཨ་རི་གི་གཞུང་གི་བཀའ་འཁྲོལ་མེད་པའི་ཐོག་ནས་བྱེད་འདུག་གང་ལ། ཨ་ནི་མོ་འཛིན་བཟུང་བྱས་རེད་བ། ད་ཚུར་རྩིས་སྤྲད་ཤོག་ལབ་འདུག་གང་ལ། ཨ་ནི་ཁ་ས་ག་རེ་བྱས་རེད་ལབ་ན། ང་ཚོ་ཁེ་ན་ཌ་ཀྲུ་ཌོ་གིས་ག་རེ་བྱས་རེད་ལབ་ན། ཨེར་པོར་ནས་ཟིན། ཨ་ནི་འདི་བྱས་རེད་ད། ཁྲིམས་ཀྱི་ཐོག་ལ་ཀར་ཝའི་བྱེད་འདུག་གང་ལ། ད་ཉེ་ཆར་ག་རེ་ཆགས་རེད་ལབ་ན་ཐག་གཅོད་འདི་ག་རེ་ཆགས་རེད་ལབ་ན། མོ་ཧའུ་སི་ཌི་ཊེན་ཤན། ད་ད་ལྟ་མོ་བཙོན་ཁང་ལ་རེད་དེ། བཙོན་ཁང་འདི་བཙོན་ཁང་རང་གི་ནང་ལོགས་ལ་ད་ལྟ་འགྲོ་ཡོད་མ་རེད། ད་ལྟ་ད་ད་དུང་འགྲོ་བཞིན་པ་རེད་འདི། མཐའ་མ་ཐག་གཅོད་གས་ཆགས་ཡོད་མ་རེད། མོ་བཙོན་ཁང་ད་ལྟ་ཁང་པའི་ནང་གི་འདི་རེད་ད། བདག་འཛུགས་ལབ་དགོས་རེད་བ། ཧའུ་སི་ཨེ་རེ་སི་རེད་ད་ལྟ། ཨ་ནི་ད་རྒྱ་མི་གིས་ག་རེ་ལབ་རེད་ལབ་ན་མོ་ཨི་ནོ་སེན་རེད། ཀྲུ་ཌོ་ཁྱོད་རང་ག་ཅིན་འདི་བྱེད་ཀྱི་ཡོད། ཇུས་གཏོགས་མ་བྱེད་ཟེར་བ། མར་གློད་ཟེར་ད། མོ་མར་བཏང་ལབ་རེད་བ། ཨ་ནི་ཨ་རི་གིས་ཕ་ནས་བཙིར་འདི་ནས་བཙིར་བྱེད་དུས་ཁོ་ཀྲུ་ཌོ་མྱངས་ནས་འདི་པ་རུ་ལ་བྱེད་དུས་གང་ལ་ད། ཀྲུ་ཌོ་རྒྱ་མི་གིས་ག་བྱེད་རེད། ལམ་སང་ཨོ་ཁེ་ཁྱོད་འདི་ཕྱིན་ན་འགྲིག་གི་རེད་ཟེར་ད། ལམ་སང་ཁོང་ཚོ་གིས་ཁེ་ན་ཌ་ནས་མི་གཉིས་ཟིན་བྱས། ད་འདི་དོན་དག་གལ་ཡོད་མ་རེད། ད་ཁོང་ཚོས་ག་རེ་བཙུགས་རེད་ལབ་ན། ད་འདི་དགྲ་ཤ་ལེན་རེད་ཁོང་ཚོ་གིས། དཔེ་གསལ་བོ་ལབ་ཡོད་རེད་ཁོང་ཚོ་གིས། དགྲ་ཤ་ལེན་གྱི་ཡིན་ཟེར་ནས། དེ་ག་ཞེད་སྣང་སྐུལ་གྱི་རེད་བ། ད་དུང་ཁེ་ན་ཌ་འདི་པད་ཁོ་རང་འབྲེལ་བ་དཔེ་ཡག་པོ་བྱེད་རེད་ད་ཁོང་ཚོ། དེ་ཀྲུ་ཌོ་གི་གཞུང་དེ། ཨ་ནི་སྡིགས་སྒྲ་འདི་གམ་བསྐུལ་ན་རོ། ཨ་ནི་མི་གཉིས་ཟིན་རེད་ད། ད་ལྟ་མི་གཉིས་འདི་ལྟ་ཡིན་མིང་བྲིས་ཡོད་བསམ་སོང་། མི་ཤེལ་ཀོ་ཝིག་དང་མི་ཤེལ་སི་པེ་ཝར་ལབ་ཡིན། ད་ལྟ་ཁེ་ན་ཌ་ལ་ད་2018ནས་བྱས་ཟིན་བྱས། ཨ་ནི་བཙོན་ཁང་ལ་བདག་ཡོད་རེད། ད་ཁེ་ན་ཌ་གི་འདི་གས་ཀྱི་ང་ཚོ་ད་ལྟ་ལི་པི་རལ་གཞུང་གི་འདི་གས་འདི་བྱེད་ཀྱི་ཡོད་རེད། ད་རྒྱ་ནག་ལ་འདི་གས་ཀྱི་མགོ་བཏགས་བྱས་ཁ་ས་བཤད་བྱས། འོ་དེ་འདྲ་བྱེད་ཡོད་རེད། ད་ག་འདྲ་ནོ་ཊེལ་དང་འདི་ཁ་ས་5G་གི་འོ་སྒྲུང་འདི་དེ་འདྲ་ཅིག་རེད། ད་ད་ལྟ་དཀའ་ངལ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཁོང་ཚོས་ཀྱི་ཨོ་ཁེ། གོང་དང་ད་འདི་ཆགས་ས། Technology prowess འདི་བྱས། Networking equipment founder འདི་བྱས། ཨོ་ཁེ། ད་ད་ལྟ་རྒྱ་ནག་གི་ད་ལྟ་འདི་པེ་ཤ་2000་དགོངས་དག 2019་གི་December་ལ་ཁོང་ཚོའི་revenue་ག་ཚོད་འདུག་ལབ་ན་ཡོང་ཁུངས་འདི་རེད་བ། ད་ལྟ་འདི་Huawei གི་5G་འདི་11.145 billion dollar, 11.145 billion. Asset འདི་རེད་བ་42.316 billion འདུག་ཨ་ནི་ལས་བྱེད་194་འདུག་འོ་འདི་ག་ཤུགས་ཆེན་པོ་ཆགས། ད་ད་ལྟ་ག་རེ་ལབ་ཡོད་རེད་ལབ་ན། ཉེ་ཆར་ད་ལྟ་འདི་དེ་ལ་ང་ཚོ་ད་ལྟ་འདི་data དང་research་ག་ཅི་research་དང་academic་ག་ཅི་ལ་རྒྱ་མི་གི་དེ་ལ་བཙུགས་ཀྱི་ཡིན། ཨ་ནི་ང་ཚོས་གི་དཔལ་འབྱོར་བཏང་གི་ཡིན་ཞེས་བྱས་ཁོང་ཚོས་བཤད་བྱས་ཡར་མར་བྱས་བྱས། ཨ་ནི་པེ་ཤ་ཡོང་ཁུངས་འདི་ཤུགས་ཆེན་པོ་ཅིག་བབས་ཡོང་དུས་སྒང་ལ་ཁེ་ན་ཌ་གི་ཡིན་ལབ་ཀྱི་རེད་བ། ཡིན་ནའི་ད་ད་ལྟ་ཁེ་ན་ཌ་མི་མང་གི་ག་རེ་ལབ་ཡོད་ལབ་ན། བརྒྱ་ཆ་survey་ནང་ལ་བརྒྱ་ཆ་80་གི་ག་རེ་ལབ་ཡོད་ལབ་ན། ང་ཚོ་Huawei་འབྲེལ་བ་བྱེད་ཀྱི་མེད་ཙམ་བཤད་དགོས་ཡོད་ལབ། འོ་འདི་ག་ལ་ཐུག་འདུག་ད་Prime Minister་གི་ག་རེ་ལབ་མ་ལབ་བྱེད་རོགས། ད་ད་ལྟ་ཁོང་ལབ་ཐུབ་ཡོད་མ་རེད་ཅེ། འོ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་འོ་འདི་རེད། ད་ད་ལྟ་འབྲེལ་བ་འདི་ག་རེ་ཆགས་དང་5G་འདི་ཉེན་ཁ་ག་རེ་ཡོད་ལབ་པ་ཡིན་ན། ད་ལྟ་ཁེ་ན་ཌ་ལ་སྡིགས་ར་ག་རེ་བསྐུལ་ཡོད་ལབ་ན། ཁ་སང་འདི་ནས་མར་ཨ་རི་ནས་ད་ལྟ་research academic་ཚང་མ་དེ་ལ་སྤོ་གི་ཡིན་ལབ་དུས་སྒང་ལ། ང་ཚོས་ཀྱི་ཁོང་ཚོ་ད་རྒྱ་ནག་གི་ཁྲིམས་བཟོས་ཡོད་རེད། ད་དེ་ལ་security་འདི་གི་ཚང་མ་ང་ཚོ་ལ་report་སྤྲད་དགོས་ཀྱི་ཡོད་ད། ང་ཚོ་ད་རྒྱལ་སྤྱིའི་གི་སྲུང་སྐྱོབ་ཀྱི་སྐོར་ལ་ག་རེ་ཡོད་ན་ཚང་མ་ང་ཚོ་report་ང་ཚོ་ལ་རྒྱ་ནག་ལ་སྤྲད་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། ད་འདི་ཉེན་ཁ་ལྗིད་པོ་ཞེ་པོ་ཆགས་ཚར་བ། འོ་འདི་སྡིགས་ད་ལྟ་འདི་Prime Minister་ལ་ལབ་རོགས། ད་ལྟ་ཁོས་གི་འདི་བཀའ་ལན་འདི་སྒང་ལ་གས་འདི་བྱས་ཡོད་མ་རེད། ད་མི་མང་གི་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ད་ལྟ་འདི་Five Eyes Intelligence Alliance་དེ་ཅི་སྲུང་སྲུང་སྐྱོབ་ལབ་ཀྱི་རེད་བ། Australia, New Zealand, United States, UK, Canada་རེད་བ། ལྔ། ད་ག་རེ་བྱས་རེད་ལབ་པ་ཡིན་ན། འདི་5G་འདི་གི་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ད་5G network་འདི་འདི་གས་ཀྱི་advanced technology་བྱས། འཛམ་བུ་གླིང་གི་ད་འཛམ་བུ་གླིང་ནང་ལ་ཁྱབ་ཚར་བ། ད་འདི་network་འདི་ཁོང་ཚོ་གི་telecommunication network་འདི་ལུང་པ་ཚང་མ་ལ་ཁོང་ཚོ་བཙུགས་ཚར་རེད། འགྲོ་གི་ཡོད་རེད། ད་ལྟ་ད་ཁོང་ཚོ་གི་རྩ་ལ་ཚང་མ་སླེབས་ཀྱི་ཡོད་རེད། ད་རྒྱལ་ཁབ་ཀྱི་དམག་མི་གི་ད་secret intelligence་གི་ད་གནད་འགག་གི་སྐད་ཆ་ག་རེ་ཡིན་ཚང་མ་ཁོང་ཚོ་ཧ་གོ་འགྲོ་གི་ཡོད་རེད། ད་བྱེད་དུས་སྒང་ལ་ད་མི་ཚང་མ་རང་དབང་མེད་རྒྱུ་ཆགས་སོང་། ཨ་ནི་ག་ལེ་ག་ལེ་ད་ལྟ་རྒྱ་ནག་ནང་ལ་ད་ལྟ་དངོས་སུ་དེའུ་གཅིག་ག་རེ་ཆགས་ལབ་ན། འཛམ་བུ་གླིང་ཧོན་ཐོར་རེ་གཅིག་རྒྱ་ནག་ནང་ལ་ད་ལྟ་མི་ལི་ཡན་1། ཡུ་གུར་མི་ལི་ཡན་1་གཅིག་འཛིན་བཟུང་བྱས་བཞག་རྒྱུ་concentrate camp་ནང་ལ་ཡོད་རྒྱུ་དེ་ཚོ་systematic ད་torture་བཏང་སྟངས་བྱེད་རོགས། དེ་ཚོ་ཚང་མ་ཟིན་སྟངས་དེ་མི་ལི་ཡན་1་དེ་ག་འདྲ་ཟིན་རེད། པུ་ར་ད་ག་རང་བརྒྱུད་ནས་ཟིན་རེད། ད་ལྟ་འདི་network་བརྒྱུད་ནས། གཞན་པ་ག་འདྲས་ཧ་གོ་རེད། ད་ཁོང་ཚོ་རེ་རེ་བྱས་བྱས་concentrate camp་ནང་བེད་སྤྱོད་འདི་བཏང་གི་ཡོད་རེད། ད་secret་ཚང་མ་སྐད་ཆ་ཧ་གོ་གི་ཡོད་རེད། ད་མི་ནང་ལོགས་སྐད་ཆ་ག་རེ་བཤད་ཀྱི་ཡོད་མེད། ག་རེ་བྱེད་ཀྱི་ཡོད་མེད་ཚང་མ། ད་གལ་སྲིད་ང་ཚོ་ལ་5G་ཡོད་པ་ཡིན་ན། དཔེར་ན་ང་འདྲ་བོ་ཅིག་ལ་5G་ཡོད་པ་ཡིན་ན། མ་འོངས་པ་ལ་འཛམ་བུ་གླིང་མི་ཚང་མ་ལ་5G་ཡོད་ན། རྒྱ་མི་གིས་ད་ད་ལྟ་ང་དེ་སྐད་ཆ་བཤད་ཀྱི་ཡོད་རེད། ཁོང་ཚོ་record་རེད། གལ་ཆེ་ཡ་ཚང་མ་record་བྱེད་ཀྱི་མ་གཏོགས་གཞན་པ་བྱེད་ཀྱི་མ་རེད། ཨོ་ཡ། རྒྱ་ནག་གི་སྐོར་ལ་བཤད་ན་ཁོང་ཚོ་གལ་ཆེན་པོ་དེ་འདྲ་ཡིན་ན་ཁོང་ཚོ་རེ་ཀོཌ་བྱེད་ཀྱི་རེད། ཨ་ནི་ཁ་ས་འདི་ནང་ལ་འགྲོ་མ་ཆོག་པ་ཚང་མ་ཁོང་ཚོ་ག་ལེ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 ་བཀག་སྡོམ་བྱས་ནས། ད་ཁོང་ཚོ་གི་ང་ཚོ་ད་ལྟ་Western Democratic World འདི་ཞེད་སྣང་ག་རེ་ཡོད་ལབ་ན། ད་དམར་ཤོག་ནང་འགྱུར་ཡས་ཀྱི་བཟོ་ཡས་ཀྱི་ཁོང་ཚོ་འཆར་གཞི་བྱེད་ཀྱི་ཡོད་རེད། ད་འཛམ་གླིང་མངའ་འོག་བསྡུ་ཡས་འདི་ད་ལྟ་ཁོང་ཚོ་གི་འདི་བརྒྱུད་ནས་ད་ལྟ་འདི་བརྒྱུད་ནས་གཞུང་གི་དམར་ཤོག་གཞུང་གི་ག་རེ་བྱེད་ཡོད་ལབ་ན། ད་Asian country རིགས་ཚང་མ་ལ་དམག་མི་ཚང་མ་བཀྲམ་ཚར་ཡོད་རེད། ད་ལྟ་ཚང་མ་ག་ནས་བྱས་རེད། བི་ཛི་ནེ་སི་ད་འདི་འདྲ་རང་མགོ་སྐོར་བཏང་བྱས་ད་ལྟ་བར་དུ་འདི་འདྲ་བྱས་བྱས་ཨ་ནི་འདི་ཆགས་བསྡད་ཡོད་རེད་བ། ད་ངས་ཀྱི་འདུག་ལྟ་དུས་སྒང་ལ་ད་ལྟ་བར་དུ་ད་ཨ་རི་སྟོབས་ཆེན་རྒྱལ་ཁབ་ཀྱི་དང་ལུང་པ་གཞན་པ་གིས་རྒྱ་ནག་ལ་ག་ཅིན་བྱེད་ཐུབ་མི་འདུག་ལབ་ན། UNO ཁོང་ཚོ་རེད་འདུག་བ། WHO ད་ལྟ་WHO གི་ཨེམ་བྷ་སེ་ཌར། གུཌ་ཝིལ་ཨེམ་བྷ་སེ་ཌར་སུ་རེད་ལབ་ན། ད་ལྟ་འདི་རེད། རྒྱ་ནག་གི་ཞི་ཅིན་ཕིང་གི་སྐྱེ་དམན་འདི་རེད། ད་ཚང་མ་ཁོང་ཚོ་འབྲེལ་བར་ཚང་མ། ད་2010ནས་བྱས་ད་ལྟ་བར་དུ་རོ། ད་ལྟ་UNO དང་ད་ལྟ་འདི་WHO ཚང་མ་ཁོང་ཚོ་གི་འཛིན་སྐྱོང་བྱེད་དུ་དོ། ཁོང་ཚོ་གི་ལམ་བཅུས་ནས་འགྲོ་བསྡད་ད། ཨ་ནི་སུ་གང་གིས་ཞེ་དྲག་ལབ་མ་འདུག་གང་ཡིན་ཟེར་ན་རྒྱལ་ཁབ་ཆུང་བ་དེ་ཚོ་ནི་པེ་ཤག་འདྲ་བོ་ཅིག་རག་ཨ་ནི་པེ་ཤག་དེ་འགྲིག་འགྲོ་གི་རེད། ཨ་ནི་དེ་ནས་ནི་ཀེ་ན་ཌ་ནི་མེན་ཅིག་ཆགས་ཀྱི་རེད། ཀེ་ན་ཌ་ནི་པེ་ཤག་གོང་ཡག་པོ་རག་ཡོད་འདུག་ག་ལ། ཨ་ནི་ལབ་གི་མ་རེད་བ། ད་ད་ལྟ་སྐད་ཤོར་ཡས་དེ་ག་ནས་ཤོར་ལབ་ན། ད་ལྟ་ཨ་རི་གིས་འདི་བཏོན་རེད། ད་འདི་སྐད་ཆ་དེ་ང་ཚོ་ད་ལྟ་བར་དུ་2010ནས་བྱས་ད་ལྟ་བར་དུ་20བར་དུ་ནང་ལ་རྒྱ་ནག་གི་ཚོང་འབྲེལ་འདི་འདྲས་བཀྲམ་ཡོང་འདུག་ག་ལ། ག་རེ་བྱེད་ཀྱི་ཡོད་ལབ་ན། རྒྱ་ནག་གི་རེད་བ། ཚོང་འབྲེལ་རེ་རེ་ལ་འབྲེལ་བ་བྱེད་དུས་སྒང་ལ། ཁོང་ཚོས་ག་རེ་ལབ་ཡོད་ལབ་ན། ཨོ་འདི་ཚོང་དེ་ང་ཚོས་བྱེད་དགོས་ཟེར། ད་དཔེར་ན་ཅ་ལག་ཅིག་བཟོས་ནས་འདི་ང་ཚོས་བྱེད་དགོས། ང་ཚོ་རྩ་ལ་ས་ཆ་ཡོད། ཅ་ལག་ཡོད། ཚང་མ་ཡོད། ཕ་གིར་སྤོས་ཟེར་ལབ། ཨ་ནི་ཨ་རི་དང་ད་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ད་བི་ཛི་ནེ་སི་པར་ཊ་ནར་ཚང་མ་གིས་པེ་ཤག་སྤུངས་ཕ་གི་ལ། ཁོང་ཚོ་ཕ་གི་ལ་བཟོས། བཟོ་གྲྭ་ཚང་མ་ཕ་གི་བརྒྱབ། ཡ་མ་བཟོ་གྲྭ་བརྒྱབ་རྐྱང་བྱས། ཅ་ལག་ཏོག་ཙམ་ཁེ་པོ་རག་འདུག་ག་ལ། འདི་ཁོ་རང་མགོ་འཁོར་ནས་ཌོ་ནལ་ཊམ་གྱི་གཉིད་སད་རེད། ད་རྡོག་རྡོག་བཤད་ན་ཌོ་ནལ་ཊམ་ཚོང་གི་ཐོག་ལ་དངོས་གནས་ཁོ་རང་མི་ཁ་རི་ཁ་ཐུག་བྱས་དཔེ་ངན་པ་འདུག་ཨ་ནི་ཁོའི་གི་ལྗིད་ཁོག་བཀྱག་ཡིན་འདུག་ག་ལ། ལོ་10ནང་ལ་བི་ལིན་སྟོང་ཕྲག་མང་པོ་རེད་བ། ཁོང་ཚོ་རྒྱ་མི་འདི་འདི་འདྲ་ཆགས་ནས་ད། འདི་འདྲ་ཆགས་ནས་ད་ག་འདྲ། 70དང་30ཆགས་ནས་ཁེ་བཟང་འདི། 30%མ་གཏོགས་ཡོད་མ་རེད། ཨ་ནི་འདི་30%ནང་ནས་རེད་བ། པེ་ཤག་30%རག་རྒྱུ་ཅིག་རེད་བ། ཁོང་ཚོ་70%རག་གོ་རེད་བ། འདི་སྒང་ལ་70%ག་པ་ལ་སི་ད། ལས་ཀ་བྱེད་མཁན་པོ་ར་པེ་ཤག་རག་གོ་རེད་ཁོང་ཚོ་རེད་བ། ཁོང་ཚོ་ཨི་ཀོ་ནོ་མི་ག་ཚོད་ཆགས། 70%འདི། ང་ཚོ་30%འདི་ག་འདྲ་ཆགས་རེད། ལུང་པ་གཞན་པ་དེ་ཚོ་ལ་30%བྱས་ལས་ཀ་ཚང་མ་བརླག་རེད། འོ་དེ་འདྲ་ཆགས་རེད་ད། ལས་ཀ་ཚང་མ་བརླག་འདུག་ག་ལ། ད་ཌོ་ནལ་ཊམ་གྱིས་སྐད་རྒྱག་རོགས། ད་འདི་དཀོན་མཆོག་གསུམ་དཔེ་མ་སྲིད་ཀྱི་ད་འདི་ཡག་པོ་རེད་མི་འདུག་ད་འདི་རྒྱ་ནག་འདི། འོ་ཡ་འདི་ང་ཚོ་ད་ཚོང་འབྲེལ་ཚང་མ་བཅད་འོ་འདུག་འདི་བྱེད་འོ་ལ། ད་ད་ལྟ་དངོས་གནས་ཁོ་རང་སི་རི་ཡས་ཆགས་བསྡད་ཡོད་རེད། ད་འདི་སྒང་ལ་ཚོང་འབྲེལ་དངོས་གནས་ཁོ་རང་ད་མ་དོན་ཡས་ཀྱི་འདི་ཆགས་བསྡད་ཡོད་རེད། ད་ལུང་པ་ཚང་མ་གི་དཀའ་ངལ་ཆགས། གནད་འགག་ཚང་མ་ཧ་གོ། For the last 10 years ནང་ལ་ཧ་གོ། གཞན་པ་ཚང་མ་ད་ལྟ་བར་དུ་རེད་བ། རྡོག་རྡོག་བཤད་པ་ཡིན་ན། པོ་ལི་ཊི་ཤན་དེ་ཚོ་དཀའ་ངལ་འཕྲད་དུས་སྒང་ལ་རྒྱལ་སྤྱི་གི་ཁྲིམས་སྒང་ལ་ཏིས་ཆགས་དཀའ་ངལ་ཅིག་སླེབས་ཡོད་ན་ལམ་སང་རྒྱ་ནག་ལ་ཕྱིན་བི་ཛིཊ་བྱེད། ཕ་གིར་རྩིབ་མ་བཅག་བཞག་གོ། རྩིབ་མ་བཅག་མར་ཡོང་དུས་སྒང་ལ་སྐད་ཆ་ཡག་ཐག་ཆོད། བོད་པ་སྐད་ཆ་བཞག་ཞུ་ད་ཨ་ལེ་ངེད་ལ། རྒྱ་ནག་ཁོ་རང་གི་ནང་ལོགས་ལ་ད་ལྟ་ཡུ་གུར་དང་ད་དཔེར་ན་ཁྲིམས་འགལ་གྱི་རྒྱལ་སྤྱིའི་གི་སྡིངས་ཆ་གི་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ལག་པ་ག་རེ་བྱས་ནས་བརྐྱང་ཐུབ་ཡོད་མ་རེད། དཔེར་ན་ཆོས་དད་རང་མོས་སྒང་ལ་དཔེར་ན་ཀྲི་སི་ཊན་དང་དེ་ད་མིག་མཐོང་ལག་ཟིན་སྐོར་གཏོར་གི་འདུག་ག་རེ་བྱས་ནས་བྱེད་ཐུབ་ཡོད་མ་རེད་ད། དེ་ག་གི་ཤུགས་ཆེན་པོ་ཆགས་ཡོང་དུས་སྒང་ལ། ད་ང་ཚོ་ད་ག་བ་ག་བ་གཉིད་ལམ་རེད་བ། ད་གཉིད་ལམ་བཏང་ན་མ་གཏོགས་གཞན་པ་དེ་ག་གི་མཁྲེགས་པོ་ཆགས་བསྡད། ད་ད་ལྟ་ཏོག་ཙམ་ད་འཛམ་བུ་གླིང་ཚང་མ་འགྱུར་བ་ཐེབས་ཡོང་དུས་སྒང་ལ་ད་སི་ཊོ་རི་ལོགས་ཀ་ཆགས་འགྲོ་གི་རེད་བ། འོ་དེ་འདྲ་རེད། ད་དེ་ངེད་ཀྱི་ད་ལྟ་དེ་ 5G་གི་སྐོར་ལ་འོང་འདི་རེད། འོ་དེ་འདྲ་ཅིག་ཡིན། ད་ད་རིང་འདི་ཊོ་པིག་ད་ག་རང་ཡིན། ཨ་ནི་ཁ་སང་རྣམ་པ་ཚོ་སན་ཌེ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཨ་ནི་དེ་ནས་དྲི་བ་འདུག་འདི་བས་ཅིག་བལྟ་དགོས་དེ་ན། དྲི་བ་འདི་བས་ཅིག་བལྟ་དགོས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡིན་ད། བཀྲ་ཤིས་བདེ་ལེགས། འོ་འདི་ད་ང་ཚོ་དམིགས་བསལ་དྲི་བ་གང་ཡང་མི་འདུག་ད། ཁེ་ན་ཌ་ལ་བོད་པ། གུས་པས་ནི་ཡག་པོ་འདུག་ཟེར་ཡ། འཚོ་བ་དཔེ་ཁེ་ན་ཌ་གི་ལུང་པ་གཞན་པ་བརྩིས་ན་འཚོ་བ་སྒང་ལ་ཡག་པོ་དཔེ་ཡོད་རེད། ཨ་ནི་ག་ལབ་རེད། དཔལ་འབྱོར་སྒང་ལ་དཔེ་མ་སྲིད་ཡག་པོ་རེད། ད་ལྟ་ཆགས་བསྡད་ཡོད་རེད། ཡིན་ནའི་ད་འདི་སྡུག་ཤོས་འདི་རྒྱ་ནག་གི་རྒྱ་ནག་ལ་བལྟས་འདུག་སྡུག་འདིར་ད་ཁོང་ཚོ་རྒྱ་ནག་སྒང་ལ་ད་རོགས་པ་བྱེད་རྐྱང་བྱེད་ཀྱི་འདུག་ཀྲུའུ་ཌོ་གིས་ག་རེ་ལབ་ཉན་གྱི་འདུག་འོ་འདི་ད་དཀའ་ངལ་ད། ཨོ་ཡ་ད་ག་ཆགས་སོང་། ད་འདི་ནག་ཁུང་འདྲ་བོ་ཆགས་སོང་། ཨ་ལས་དགོངས་དག་ད་འདི་ལོག་ག་ཅི་ད། ཨོ་ཁེ་ན་ཌ་ད་ད་ལྟ་ལས་ཀ་ཐོག་ལ་བཤད། ལས་ཀ་དང་དེ་ཚོ་དཔེ་ཡག་པོ་ཆགས་རེད། ཡིན་ནའི་ད་གཞུང་འདི་དངོས་གནས་ཁོ་རང་གི་འདི་ཆགས་ཡིན་འདུག་གང་ལ་དགོངས་དག་ད་ལྟ་ད་དངོས་གནས་བྱས་ན་ད་ལྟ་འདི་མེང་ཛེང་ལན་འདི་དཔའ་བོ་དང་བུ་མོ་གི་ད་ལྟ་འདི་ཕོན་འདི་5G Huawei་5G་འདི་དཔའ་བོ་དང་བུ་མོ་གི་འདི་རེད་ད། ད་དཔལ་འབྱོར་འདི་ག་ཟེར་ད། འཛམ་བུ་གླིང་ཁོ་རང་ཉོ་ཐུབ་ཡས་ཀྱི་དཔལ་འབྱོར་འདི་ག་ཟེར་ད། ད་ད་ལྟ་རྨོ་ལགས་བཙོན་ཁང་ཡོད། ཁེ་ན་ཌ་གི་ནང་ལ་ཧའུ་སི་ཨེ་རེ་སི་རེད། ཡིན་ཡང་བཙོན་ཁང་རེད་བ། ད་ད་ལྟ་འགྲོ་བཞིན་པ་རེད་ཁྲིམས་འདི། ཡིན་ནའི་འདི་དངོས་གནས་བྱས་ན་རྩིས་སྤྲད་བཤད་ན་འགྲིག་གི་འདུག་གང་ལྟར་ཁེ་ན་ཌ་གི་ཁེ་ན་ཌ་ནས་མི་གཉིས་ད་ལྟ་བཙོན་ཁང་ཟིན་རྒྱུ་འདི་ཁོང་ཚོ་གི་འདི་རེད་ཁ་ས། ད་དགྲ་ཤ་ལེན་ཡིན་ཟེར་ལབ་གོ། ཁོང་ཚོ་གསལ་པོ་དཔེ་ཁ་ཐུག་ལབ་གོ་ད་ཁོང་ཚོ་གི། ད་ཁོང་ཚོ་བསད་ཡས་བྱེད་ཀྱི་འདུག་བསད་ཡས་རྩིས་རྒྱག་གི་འདུག་བ། དེ་འདྲས་སྡིགས་ར་བསྐུལ་འདུག་ཨ་ནི་ཁེ་ན་ཌ་ད་ལྟ་གད་སྐུ་བྱེད་ན་རྩིས་སྤྲད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ཅིག་གང་བཞག་ནས་དངོས་གནས་བྱས་ན་ད་ད་ལྟ་འདི་རྒྱ་ནག་གི་བར་དུ་ཊེག་ནོ་ལོ་ཇི་རྐུ་མ་བརྒྱབ་རྐུ་མ་བརྒྱབ། འཛམ་བུ་གླིང་གི་ནང་ལོགས་ལ་ད་ག་བ་ཊེག་ནོ་ལོ་ཇི་གི་ཐོག་ལ་ག་ཚད་ད་དཔེར་ན་ཡུ་རོབ་ཡིན་ན་རེད། ཨ་རི་ཡིན་ན་ཅིག་ཊེག་ནོ་ལོ་ཇི་གསར་བ་ཅིག་ཐོན་སོང་ན་ཁོང་ཚོས་རྐུ་མ་བརྒྱབ་ཚར། ཁོང་ཚོས་རྐུ་ཚར། ཡང་མིན་ན་ཁོང་ཚོ་གི་མི་དེ་ཚོ་ཕར་སྐད་བཏང་ཕ་གི་བཟོས། ད་ལྟ་བར་དུ་ག་རེ་ཆགས་ལབ་ན་གཅིག་ནོར་འཁྲུལ་གཅིག་དེ་ད་ལྟ་ཌོ་ནལ་ཊམ་གི་སེམས་འཚབ་ཡོང་གཅིག་འདི་རེད། ད་ལྟ་བར་དུ་ཊེག་ནོ་ལོ་ཇི་ཚང་མ་རོ། རྒྱལ་ཁབ་ཚང་མ་རོ་ལྐུགས་པ་བཟོས་འདུག་རྒྱ་མི་གིས། ཊེག་ནོ་ལོ་ཇི་ཚང་མ་གསར་བ་ཚང་མ་ཨི་ནོ་ཝེ་ཚང་མ་རོ་རྒྱ་ནག་ལ་སྐད་བཏང་། ང་ཚོས་བཟོས་འོ། དཔེ་མཁས་པོ་བཏང་འོ། མར་ཀེཊ་གི་སྒོར་མོ་2་གི་པ་རའི་སི་དེ་ང་ཚོ་སྒོར་མོ་1་ལ་བཏང་འོ། དེ་འདྲས་བྱས་བྱས། ཨ་ནི་རྒྱལ་ཁབ་གཞན་པ་གི་རྩིས་རྒྱག་ཡོང་དུས་སྒང་ལ། ཨོ་ད་འདི་ད་དཀོན་མཆོག་སྒོར་མོ་2་འགྲོ་ས་རེད། འགྲོ་སོང་ད་འགྲོ་ས་རེད་ལབ་དུས་སྒང་ལ། སྒོར་མོ་2་ནི་འོག་ལ་སུ་གང་གིས་ལེན་ཐུབ་མ་རེད། རྒྱ་ནག་ག་ལ་དགོས་རེད། སྒོར་མོ་1་ལ་བཟོས་འོ་ཁེ་ཤུ། ཨ་ནི་ཁོ་ཚོ་བཟོས་བཞག་འོ་ད། ཕ་གི་བཟོ་སྐྲུན་བྱས། ཨ་ནི་མི་མཁས་པ་ཚང་མ་མ་གི་སྐད་བཏང་། ཨ་ནི་ཕ་གི་ཨི་ནོ་ཝེཊ་བྱས། ཚང་མ་བཟོ་སྐྲུན་བྱས། ཚང་མ་བྱས། ཨ་ནི་ཕ་གི་ཁོ་ཚོ་དག་ཚར། ད་ཚང་མ་ཁོ་ཚོ་དག་འགྲོ་འོ་དེ་ནི། ད་ལྟ་འདི་ཧྭ་ཝེ་འདི་ག་ལ་དགོས་ལབ་ན། འདི་གི་ཊེ་ལེ་ཀོ་མུ་ནི་ཀེ་ཤན་འདི་ད་ Public property ཉོས་ཚར་རོ་ཁོང་ཚོ་གི། ད་ཁོང་ཚོ་གི་ཁྲིམས་བཟོ་གི་རེད་དེ་ལ། གཟའ་སྤེན་པ་རྟག་པར་ཞིག་ཟླ་བ་རེ་ལ་རེ་རེ་ལ་རྒྱ་མི་གི་དམར་ཤོག་གི་འདི་ག་ས་ལྟ་བའི་སྒང་ལ་ཚོགས་འདུ་དང་ཨ་ནི་ཡང་གཅིག་ཡོད་ས་རེད་ཁོང་ཚོ་གི། འོང་འདི་བྱེད་དགོས་ཡོད་ཟེར་ལབ་ནས་ད་ལྟ་འདི་འགོ་བཙུགས་ཚར་དོ། 5G གི་དེ་འདྲ་འདི་ཁེ་ན་ཌ་ལ་ལས་བྱེད་དེ་ཚོ་ལ། ཁོ་རང་ཚོ་གི་འདི་བྱེད་དོ། ཁོ་རང་ཚོ་གི་ལམ་སྟོན་གི་ཐོག་ལ་དམར་ཤོག་སྒང་ལ་བསླབ་གི་འདུག་ཁོང་ཚོ་ལ། འོ་འདི་འདྲ་བྱེད་དགོས་རེད་ད། ཁོང་ཚོ་གི་ག་ལེ་ག་ལེ་ད་ད་ལྟ་Western Democracy ཉེན་ཁ་ལྗིད་པོ་འདི་འོ་འདི་འདྲ་བཞིན་ཆགས་དགོས་རེད་ད། ཁོང་ཚོ་དབང་བསྡུ་ཡ་འདི་ག་རེ་ཆགས་འདུག་ལབ་ན། ད་ལྟ་དང་པོ་ཉིད་ལ་དམར་ཤོག་གི་ལྟ་བ་དེ་ད་ལྟ་དེ་ལ་ཨ་ནི་དམར་ཤོག་ལྟ་བ་དེ་བླུགས་ཚར་དུས་སྒང་ལ་མི་ཚང་མ་ག་རེ་ད་པེ་ཤག་བཟོ་ཡ་འདུག་ད། ཁོང་ཚོའི་སྐད་ཆ་དེ་ཉན་ན་དངོས་གནས་པེ་ཤག་མི་ཚང་མ་པེ་ཤག་བཟོ་ཡ་འདུག་ང་ཚོ་ཚང་མ་ད་ལྟ་བར་དུ་ལྐུགས་པ་རེད་ཤག Democratic Society ནང་བསྡད་ནས་ལྐུགས་པ་རེད་ཤག་ལབ་ནས་འདི་ཁོང་ཚོ་གི་ད་ proof བྱེད་དགོས་ར། འདི་བྱེད་མ་ཐུབ་ཡ་འདི་ད་ལྟ་ཁག་ཤོས་འདི་ད་ཨ་རི་གཞུང་འདི་ཆགས་བསྡད་འདུག་གང་ལ། ད་ཨ་རི་གཞུང་གི་ད་བཀག་འགོག་བྱེད་ཡ་འདི་ག་རེ་སོ་སོ་ངོས་ནས་ལམ་ཁ་ནས་བྱེད་ན་མ་གཏོགས་གཞན་པ་བྱེད་ཡ་ཡོད་མ་རེད། ཨ་རི་གི་ག་རེ་ལབ་རེད་ལབ་ན་ད་ལྟ། ཀྲུ་ཀྲུ་ཁྱོད་རང་5G བེད་སྤྱོད་བཏང་ག་ཕྱིན་ན་ང་ཚོ་གི་data share བྱེད་ཀྱི་མེད་ལབ་རེད། ང་ཚོ་གི་ཁེ་ན་ཌ་དང་ཨ་རི་མཚམས་བཅད་ཀྱི་ཡིན་ལབ་རེད། འབྲེལ་བ་དེ་data སྒང་ལ། འོ་དེ་ཤེར་ད་ལྟ་ཀྲུ་ཀྲུ་ཁེ་ཀུ་ཅིག་ལབ་ཐུབ་ཀྱི་ཡོད་མ་རེད་ད། ང་བྱེད་ཀྱི་མེད་བྱེད་ཀྱི་ཡིན་ལབ་ཐུབ་ཀྱི་ཡོད་མ་རེད་ད། འོ་དེ་གི་ཏེས་ཅིག་འདི་ང་ཚོ་འདི་གཞུང་འདི་བོད་དོན་ཐོག་ལ་ཁྱོན་ནས་ཁོ་རང་ཡག་པོ་མི་འདུག་ལབ་བ། ཁྱོན་ནས་རྒྱབ་སྐྱོར་ད་རག་ཡ་ཡོད་ཁོ་རང་ཡོད་མ་རེད་ད་འདི་ལ། ད་ད་ལྟ་ང་ཚོ་གི་བོད་པ་ལ་རྒྱབ་སྐྱོར་དེ་འགྱུར་བ་ག་འདྲས་ཐེབས་ཀྱི་རེད་ལབ་པ་ཡིན་ན་ང་རང་བསམ་ཚུལ་ཞུ་གི་ཡོད། ད་དེ་འགྱུར་བ་དེ་ག་རེ་ཐེབས་ཀྱི་རེད་ལབ་ན། ད་འཛམ་བུ་གླིང་ནང་ལ་ད་ལྟ་ནད་ཀྱི་དཀའ་ངལ་འདི་གི་ད་མི་ཚང་མ་བརྡབ་གསིག་ཐེབས། དཔལ་འབྱོར་བརྡབ་གསིག་ཐེབས་འདུག་ག་འདི་གི་ང་རྒྱལ་གྱི་རོ་ད་དམར་ཤོག་དེ་སྡུག་ཅག་དཔེ་རེད་ཤག་ད་དམར་ཤོག་དེ་འགྱུར་བ་བཏང་དགོས་འདུག་ལབ་ཡ་དེ་ཆགས་ནས་འགྱུར་བ་ཐེབས་ན་མ་གཏོགས་གཞན་པ་བོད་དོན། དགོངས་དག་བོད་དོན་ཐོག་ལ་དམིགས་བསལ་གྱི་འགྱུར་བ་བཏང་གི་ཡིན་ལབ་ནས་རོ། འགྱུར་བ་བཟོ་ཡ་དང་འགྱུར་བ་ཆགས་ཡ་དང་འདི་འདྲས་ཡོད་རེད་བསམ་གྱི་མི་འདུག་ཡང་ད་ལྟ་འདྲས་ཡང་འདི་འདྲས་མེ་ཇིག་འདི་འདྲས་ཆགས་སོང་ན་ནི་ད་ལོགས་ཀ་རོ། མ་གཏོགས་གཞན་པ་ཡོད་རེད་བསམ་གྱི་མི་འདུག་ད་འདི་འདྲས་ཅིག་ཡིན། ད་ད་རིང་ལགས་སོ། རྣམ་པ་ཚོ་ཨ་ནི་ཚང་མ་སྤྲོ་བོ་ཡོང་བ་རེ་བ་ཡོད། མི་འདི་འདྲས་ཅིག་དྲི་བ་འགྲོ། བོད་རྒྱ་དབྱིན་གསུམ་གྱི་ཐོག་ལ་བཀོད་ཐུབ་པའི་དཔེ་ཡག་པོ་ཡོང་ས་རེད། ཨ་ལས། དམིགས་བསལ་དྲི་བ་མི་འདུག I just want to say that you know that the thumbnail topic of Facebook Live of thinking is taking the Tibetan social media to the next level. Keep it up. Thank you. Thank you. Shiva Kunja Pasan. Thank you. ཨོ་དེ་འདྲ་རེད། ད་དམིགས་བསལ་དྲི་བ་གང་མི་འདུག་ད། Liberal ག་ས། Agree on view of Canadian Liberal Party. Thanks for your talk. ཨོ་དེ་འདྲ་རེད་ཤག་ད་ང་ཚོ་ཁེ་ན་ཌ་གཞུང་འདི་ད་ལྟ་འདི་གཞུང་ཟིན་རྒྱུ་འདི་ང་ཚོ་རྒྱ་མིའི་ཐོག་ལ་དཔེ་མ་སྲིད་རོགས་པ་བྱེད་མཁན་རེད། ཁོང་ཚོ་པེ་ཤག་རག་གོ་རེད་བ། ད་ད་ལྟ་ཁེ་ན་ཌ་ལ་སྡིགས་ར་དཔེ་མང་པོ་བཏང་གི་འདུག་ག་རེ་ལབ་ཀྱི་འདུག་ལབ་ན། ཉེ་ཆར་རང་ག་རེ་ལབ་ཀྱི་འདུག་ལབ་ན། ཞི་ཅིན་ཕིང་གི་པར་ཊི་གིས་ཁེ་ན་ཌ་ཁྱོད་རང་ད་འདྲ་མི་འདྲ་ཇུས་གཏོགས་ཞེ་དྲག་མ་བྱེད། ང་ཚོ་གི་ད་ལྟ་སློབ་གྲྭའི་གི་ཕན་པོ་ར་བཅད་ཀྱི་ཡིན། ད་ལྟ་སློབ་གྲྭའི་གི་ཊུ་ཤན་ཡོང་ཁུངས་ཡོད་ན་མེད་ན་ཅིག་ཤུགས་ཆེན་པོ་ཆེ་ཤོས་ཅིག་ད་ལྟ་རྒྱ་ནག་ནས་ཆགས་ཀྱི་ཡོད་རེད། ང་ཚོ་ཨོ་སི་ཀྲོ་ལི་ཡ་འདྲ་བོ་རེད། འོ་འདི་རེད་ཤག་ཅིག་འོ་ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ག་རང་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སན་ཌེ་སྤྲོ་བོ་ཡོང་བ་རེ་བ་ཡོད།